ཨོ་ད་དེ་རིང་སྐད་འབོད་འགྲོ་ཡ་ར་ད་ད། བར་ཆད་ལ་ན་བར་ཆད་འདི་རང་རེད་ད་དེ། ད་ཅི་ངེས་ངེས་ནས་ཁོ་ར་སླེབས་ད་ཊམ་ཚང་མ་ལམ་ཁ་ལ་བཀག་བསྡད་ཤག་ཡ་ད་ད། མི་ཡང་ཚང་མ་ལམ་ཁ་ཚང་མ་ད་ད། ཊམ་གང་ཚ་ཁར་དེ་ད། ཆུ་ཚོད་11་ལ་ཨ་འདི་འཛོམས་ཡ་རེད་ཤག་ར། ཨ་ནི་ཆུ་ཚོད་11་དང་ཕྱེད་ཀ་ལ་སྐད་འབོད་འགོ་བཙུགས་ཡ་རེད་ད་ཡ། ད་ལམ་ཁ་ལ་ད་ད་ཏག་ཏག་དེ་རིང་ཉི་མ་འདི་ལ་ཆག་དགོས་ཡ་འགྲོ་ཡིན་ད་ག་འདྲ་ཡིན་ད། ད་ང་ལེཊ་ཏིས་ཆགས་ཡ་རེད་ཤག་ག་ཅི་ལབ་ན། དེ་རིང་ཆུ་ཚོད་9་པ་ནས་ད་ག་གྲ་སྒྲིག་འགྲོ་བྱེད་བྱེད་པ་ཡ་བྲེག་ཕ་སི་ཊི་ཟ། ནས་བོད་ཏག་ཏག་ང་ཆུ་ཚོད་11་ལ་སླེབས་ཕྱིན་པ་ལམ་ཁ་ལ་གང་ཚ་ག་ཅི་ནས་སྒུག་བསྡད་ཡིན་པ། ཊམ་ཚང་མ་ཁར་བསྡད་ཤག་ད་ལྟ། ཊམ་གསུམ་ད་ལམ་ཁ་འདི་རང་ལ་ཁར་བསྡད་ཤག་ནམ་རྒྱུན་ཡིན་འདྲ་ད་ཁར་གི་མ་རེད་ཊམ་འདི་ཚོ་ཡ། བོད་ལ་ཊམ་ཚོ་ཁར་བསྡད་ཤག་ད་ང་དེ་ནས་བུ་སི་ཞུས་ནས་འགྲོ་ཡིན་པ། ཊམ་འདི་གི་སྐྱེལ་ས་མ་རེད་ཡ། དེ་རིང་བད་ཕྱི་དྲགས་ས་རེད་ཡ། བུ་སི་དེ་འཛུལ་ནས་འགྲོ་ཡ་རེད། བུ་སི་དེ་འགྲོ་ས་ཡ། གོ་ཕེ་ཡོད་ཡོད་ཤི་ཡ། བུ་སི་ནམ་རྒྱུན་ག་ཅིག་ཌའི་རེག་ཤན་བརྗོད་དེ་ར་འོ་འདི་ལ་ཏག་ཏག་བསྡད་ཡིན་ད། དེ་རིང་ཇོ་ལོ་དོ་ཡ། ཁ་སང་ཀོ་རན་ཊིན་ཕྱིན་དུས་ཚོད་ཇོ་ལོ་ད། ང་ད་ཅིང་སྐར་མ་20་ཕྱེད་ཀ་ལྷག་འགྲོ་ཚར་ད། ད་ཡང་ནང་ང་ཅིག་འགྲམ་ལ་རང་འཇགས་སྐྱེས་ཡ། ད་བུ་སི་སྒོ་ནས་སྒུག་དགོས་རེད་ཤག་སྐར་མ་23་འདི་ག་ན་ར། ད་བུ་སི་ག་ཚོད་སྒུག་དགོས་ད། སྐར་མ་5་སྒུག་དགོས་ད་ཡ། སྐར་མ་5། བུ་སི་ནམ་བར་དང་པོ་ཞིག་ད་འོང་དེ་སྐར་མ་5་སྒུག་དགོས་འདུག་དེ་རིང་རི་ཀོར་ཌིང་ཡག་པོ་བྱས་ར་ཡ་མར་ཤག་ཡ། ད་བུ་སི་ནས་སླེབས་འགོ་ཚུགས་སོང་ཡ། དེ་རིང་བར་ཆད་ཡོད་དེ་ད་གི་ཆུ་ཚོད་1་འཕྲོ་བརླག་ཐེབས་སོང་ད་ལམ་ཁ་ལ་ཡ། བུ་སི་སྒོ་དེ་འགྲོ་ཡིན་པ། ཡག་ལོ་སླེབས་དེ་ད་བུ་སི། གང་བྱུང་གནམ་གཤིས་གྲང་མོ་རོ་ཞིག་ཐོན་གི་འདུག་ར། དེ་འདྲ་ཡང་དང་པོ་དེ་ཆར་པ་འགྲོ་རྒྱག་ས་རེད་བསམ་སོང་། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཡ། སྐལ་བཟང་ལགས་ད་དེ་རིང་ག་འགྲོ་ཡིན། དེ་རིང་སྐད་འབོད་འགྲོ་ཡ་རེད་དེ་ཆུ་ཚོད་1་ཚར་སོང་དེ་ཡ་སི་ཊམ་དང་བུ་སི་གི་དེ། དེ་མ་ནང་ཁ་ཁོ་རང་ལ་ལྷག་ཡ་ད། ཁྱེད་རང་གི་སི་ཀི་རེཊ་ག་རེ་སྐམ་པོ་འདི་ཟེར་གི་སི་ཀི་རེཊ་འདི་ཅིག་བཤད་རོགས་གྱིས། ད་ཌའེ་ཊི་ཡག་པོ་ཟ་བ་རེད་དེ་ཁ་ལག་ལ་འགྲོ་སོང་བཏང་དེ་རང་ནི་རང་བཞིན་མེད་ཆགས་འགྲོ་ཡ། ལུས་རྩལ་འགྲོ་རྩེད་མོ་མ་རེད། དེ་ཚོ་བལྟས་ན་ཡང་ཤ་མེན་དེ་ཌའེ་ཊི་ཌའེ་ཊི། ཌའེ་ཊི་ག་འདི་རུ་ཟ་ཡིན་ན་མི་ལ་ཅིག་ཌའེ་ཊི་ཤེས་བྱས་མི་ལ། ད་མེན་དེ་ཁ་ལག་བ་རེད་ང་། ཨ་ཊ་མང་པོ་ཟ་གི་ཡོད། ཨ་ཊ་བྱས་ནི་དགོང་དག་ཉལ་དུས་ཙམ་པ་ལ་ཁ་ལག་ཚལ་འགྲོ་བ་དང་འདྲ་ཟ། མཚམས་མཚམས་ཌི་རིང་སི་འགྲོ་ཡིན་ན་ང་དེང་སང་ཏིས་ཉི་མ་ཡིན་ན་ཅི་ནི་འགྲོ་ཏིས་ཉུང་བ་བཏུང་གི་ཡོད། ཀོ་ཧྥི་འགྲོ་དང་ཏིས་ཉུང་བ་བཏུང་། ཇིན་ཇར་ལེ་མོན་མེད་དེ་ཧ་ནི་མཚམས་མཚམས་ལ་བཏུང་འདྲ་རེད་ད། ནི་ཉི་མ་གཅིག་གི་འགྲོ་སྟངས་ག་འདྲ་རུ་ཞིག་འགྲོ་གི་ད། ཉི་མ་གཅིག་གི་འགྲོ་སྟངས་བརྗོད་ར། སྐད་ཆུང་ལ་ཞིག་ཉི་མ་གཅིག་གི་རུ་ཊིན་ག་འདྲ་རུ་ཞིག་འགྲོ་གི། ཉི་མ་གཅིག་གི་རུ་ཊིན་དེ་ཉི་མ་ཡག་པོ་འགྲོ་གི་ད། ཟླ་བ་གཅིག་གསུམ་པ་ཨིན་སི་ཊ་གྷ་རམ་གི་འཕྲོ་བརླག་བཏང་སོང་ཡ། གཞན་པ་ཉི་མ་ང་ཡ་ཞུ་གི་ཡ་དང་ལུས་རྩལ་རྩེ་ཁ་ལག་འགྲོ་སོང་དེ་ནི་ནང་སྦྱོང་འགྲོ་བྱེད་དགོས་དེ་ཚོ་བྱས་ཡ་མ་ཏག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 ་འགྲོ་ཡ། དེ་བར་ལ་ཨིན་སི་ཊ་གྷ་རམ་གི་གྲོགས་པོ་གྲོགས་པོ་དེ་ཚོ་འཕྲོ་བརླག་བཏང་སོང་ཡ། འདི་འཕྲོ་བརླག་བཏང་ན་ཨིན་སི་ཊ་གྷ་རམ་ག་ཅིག་བེད་སྤྱོད་བྱེད་ཀྱི་ཡོད་ནི། ང་རེ་ཀོ་རན་ཊིན་དེ་ཚོ་ད་དམིགས་བསལ་གྱི་བྱས་ཟེར་མི་འདུག་ཨ་ནི་མི་ཞིག་ཞིག་ཐུག་ཡ་མེད། ཨ་ནི་སོ་སོ་ཚོ་ནི་གཅིག་བཟོས་གཉིས་བཟོས་ཨ་ནི་ཨིན་སི་ཊ་གྷ་རམ་གི་འགོ་དེ་བཟོས་དང་གཟུགས་པོ་ནང་ལ་ད་མ་དོན་ངོར་ད་ག་ལེ་ག་ལེ། ཨ་ལེ། ད་ཁྱེད་དེང་སང་ད་མ་རེད། ངས་ད་དེང་སང་ལྟ་ན་བེད་ཁོ་ར་འདི་འགྲོ་དང་བེད་ཁོ་ར་ཧུར་འགྲོ་དང་། ཨིན་སི་ཊ་གྷ་རམ་ནང་ལ་ཧུར་འགྲོ་དང་ལེ། དེ་ཡང་ད་ལས་སླ་པོ་དེང་སང་མ་རེད། ཁྱེད་ན་ཚ་དེ་བེད་ན་ཚ་ཤག་འདི་ནི། ང་ལ་ཡུ་ཊུབ་ཡོད་ར། ང་ཡུ་ཊུབ་དེ་ཚོ་དེ་བདག་པོ་རྒྱག་ར་ཡ། ཡུ་ཊུབ་པ་དེ་མི་ལྟ་མཁན་རོགས་ཡོད་ར། ཡུ་ཊུབ་ལ་ཡང་དེ་ཁོང་ཚོ་ལ་ཁོ་རང་ཚོ་ལ་དེ་མ་ཤེས་ན་གི་ཨིན་སི་ཊ་གྷ་རམ་གཅིག་པོ་གཅིག་གི་ཏོ་ནི་ཧ་ཏེ་མེད་ཨ་ཡ། ཊིག་ཊོག་བེད་སྤྱོད་བྱེད་ཀྱི་མེད། ང་ཊིག་ཊོག་དང་པོ་དེ་བེད་སྤྱོད་བྱེད་མྱོང་མེད་གི། ཊིག་ཊོག་དང་དེ་ཞེ་དྲག་ཞེ་དྲག་དེ་སོ་སོ་ཊིག་ཊོག་བྱེད་ལ་གཅིག་དགོས་ར། ནི་སོ་སོ་ནི་ཅག་ར་ཤེས་ཐབས་ནི་ཤེས་མ་ར། ཨ་ལེ། ཡང་ག་རེ་ཊིག་ཊོག་དེ་ཚོ་མི་མང་པོ་ཅིག་བོའི་ཀོཊ་བྱེད་དང་ཡང་དེ་བོད་པ་མང་ཤོས་འདིར་ད་ཊིག་ཊོག་བེད་སྤྱོད་བྱེད་མཁན་མང་ཤོས་ན་རེད་ད། ཊིག་ཊོག་བྱེད་ད་དེ་དགོས་ར་ཡང་གདོང་མཛེས་རོ་ཏིས་དགོས་ཀྱི་ར་ཡང་མིན་ན་གདོང་མཛེས་རོ་ཡོད་དགོས་ར་ཡང་མིན་ན་སི་ཀིལ་རོ་ཏིས་དགོས་ཀྱི་ར་ག་དགོས་མེད་པ་དེ་ཊིག་ཊོག་ ཊིག་ཊོག་ལ་སི་ཀིལ་དགོས་ཡ་ག་རེ་དགོས་ཡ་མེད་ཁ་ལ་བ་ལ་ད་མི་མང་པོ་ཅིག་ཁ་ལ་བ་ལ་ན་ཊིག་ཊོག་བེད་སྤྱོད་མ་བྱེད་ཅིག་ཡོད་རེད་ཚོ་མང་པོ་རོ་ཤི་ཏོ་ད། ཁྱོད་རང་བསྡད་ས་སླེབས་སོང་ཡ། ད་དེ་ཚོ་གི་ཁྱད་མ་རེད་དེ་བྱུང་མ་མ་འོངས་པ་ལ་སྐད་ཆ་བཤད་འོ་ར་ཨ་ནི། ད་ཕའི་ནལ་ལི་ཡུ་ཨེན་དེ་ན་སླེབས་སོང་། ད་ང་ཡོད་ལེཊ་ཆགས་སོང་ཡ། ལེཊ་རེད་ཤག་ལེཊ། Firstly, all the court documents are in Chinese language and not in Tibetan language. This was also highlighted by the Committee on Elimination of Racial Discrimination in its observations published in 2018. Secondly, Tibetans are not given a copy of the court documents, nor are they allowed to. Lodro Gyatso, also known as Sokar Lodro, was arrested for staging a peaceful protest in front of the Potala Palace in Lhasa in January 2018. His wife, Gakila, was arrested for shooting a video clip of him before going to the protest. Lodro Gyatso was sentenced to 18 years and his wife Gaki was sentenced to 2 years in prison after secret trials which the family members got to know only in November 2018. སྐར་མ་11་ལ་ཐུགས་རྗེ་ཆེ། དེ་ནས་དེའི་རྗེས་སུ་སྐར་མ་5་ལ་སྐད་འབོད་བྱེད་ཡ་རེད་འདུག་དེ་འདྲ་ཡིན་དུས་དེ་ནས་ད་དེ་རིང་རྣམ་པ་ལྷན་རྒྱས་ཚོའི་ངོས་ནས་གལ་ཆེ་ཡ་དེ་སྐད་འབོད་བྱེད་ཡ་འདིར་ཕེབས་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱིས་ཧ་ཐག་ཕུ་ཐག་གནང་བྱས་ནས་སྤྱིར་བཏང་ང་རང་ཚོ་གི་ངོས་ནས་བཤད་ན་ད་བོད་དོན་གྱི་ཆེད་དུ་ཕྱི་ལོགས་ལ་བསྒྲགས་ཡ་ཆེད་དུ་ཀྱི་དབྱིན་ཇི་དང་འཇར་མན་སྐད་ལ་གལ་ཆེན་པོ་རེད་འདུག་ཕྱི་ལོགས་ལ་ཏོག་ཙམ་གོ་བརྡ་སྤྲད་གི་འདུག་ཟེར་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་དེ། ད་དེང་སང་ཕྱི་ལོགས་ཀྱི་བོད་ཀྱི་དཀའ་ངལ་དེ་གོ་བརྡ་འཕྲོད་བྱས་ནས་ཕྱི་ལོགས་ཀྱི་མི་དེ་ཚོ་གིས་དཔེ་མི་སྲིད་པའི་རོགས་པ་བྱེད་ཀྱི་ཡོད་རེད་དེ། ང་རང་ཚོ་བོད་ཀྱི་ནང་ལོགས་བོད་པ་དེ་ཚོ་གི་མགོ་མ་ཚོས་བྱས་ནས་ཚང་མ་གཉིད་ཁུག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ད་རེས་བོད་པ་དེ་ཚོ་གི་ཡར་དངོས་གནས་ལངས་བྱས་ནས་སྐད་འབོད་རྒྱག་ཡ་དང་དེ་བོད་དོན་གྱི་ཆེད་དུ་གོ་སྐབས་ད་རེས་ཡོད་པ་དེ་ད་བཤད་མ་དགོས་པར་ཚང་མས་མཁྱེན་གྱི་རེད། དེ་འདྲ་ཡིན་དུས་དེ་ཐུགས་ཆེ་གི་ཐོག་ལ་ཨ་ནི་སྐད་འབོད་གོ་དེ་ལྟར་དུ་གནང་རོགས་ཟེར་བ་ཞུ་ཡ་ཡིན། ཐུགས་རྗེ་ཆེ། In the next, we have now a slogan shouting, and I request anyone from the member to lead the slogan. United Nations! Wake up! United Nations! Wake up, wake up! United Nations! Wake up, wake up! Shame on Chinese government! Shame on Chinese! Shame on Chinese government! Shame, shame! Stop the killing! In Tibet! Stop the killing! In Tibet! Stop the torture! In Tibet! Stop the torture! In Tibet! Coronavirus made in China! Shame on Chinese government! Shame, shame! United Nations! Wake up, wake up! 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 Shame on Chinese government! Shame, shame! Shame on Chinese government! Shame, shame! Let the Dalai Lama return to Tibet! Let the Dalai Lama return to Tibet! Coronavirus! Made in China! Coronavirus! Made in China! Coronavirus! Made in China! Make China accountable! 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 China lies! People dies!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  Long live Dalai Lama! Shame on Chinese government! Shame, shame! Shame on Chinese government! Shame, shame! Free Panchen Lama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 ! Free all the political prisoners! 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 Shame on Chinese government! Shame, shame! Shame on Chinese government! Shame, shame! Menschenrechte! Menschenrechte! In Tibet! Menschenrechte! In Tibet! Stop genocide! In Tibet! Stop genocide! In Tibet! Stop genocide! In Tibet! Free Panchen Lama! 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 Free Tashi Wangchuk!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  Coronavirus made in China! Coronavirus made in China! Coronavirus made in China! China, China! Coronavirus made in China! China, China! བདག་ཅག་དུང་ཕྱུར་དག་པའི་གསོལ་འདེབས་ན། གངས་ཅན་བུ་མོ་བསྟན་འཛིན་རྒྱ་མཚོ། བསྐལ་བརྒྱར་རབ་བརྟན་ཅིང་། ཆོས་སྲིད་ལྷུན་གྱིས་གྲུབ། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་བ་རྒྱ་མཚོ་ལྟར་སིམ་པའི། ཕན་བདེའི་དཔལ་མཆོག་མངའ་བ་ལྷ་ཡི། དང་འདྲ་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་དུང་ཕྱུར་དག་པའི་གསོལ་འདེབས། གངས་ཅན་བུ་མོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་དངོས་འདི། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི། གཏེར་མཚུངས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་དུང་ཕྱུར་དག་པའི་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན། C'est quoi ça, monsieur ? Ah, c'est le mix. Ah, d'accord. Merci. ཡ། ད་ང་རང་ཚོ་ཡུ་ཊུབ་པར་སྐད་གྲགས་ཆེན་པོ། ཇེ་ནི་ཝ་གི་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཕོ་གསར་སི་ནོ་ཝི་མའུན་ཊེན། Nickname Mister Kelly. ང་ཚོ་བྲོ་ཅི་ང་མིན་པས། བྲོ་ཟ་མིན་པས་མཉམ་པོ། འདི་ང་ཚོའི་གི་བུ་མོ་ཡིད་སྨོན། དོན་གྲུབ་ལགས། བསྟན་རྡོར་ལགས། ཟ་ཁང་འདི་རེད་ཤག་ཀེ་བབ་ཨིས་ཏན་བུལ། ཅའོ། ཡིད་སྨོན་ཅའོ། ཡིད་སྨོན། See you soon. ད་གནམ་གཤིས་ག་ལེ་ག་ལེ་ཐེབས་ཉེན་འདྲ་བོ་བྱེད་ཀྱི་འདུག་ཨ། ཅའོ། ད་ད་རེས་སི་ནོ་ཝི་མའུན་ཊེན་ཁོ་ར་འདི་ནི་ཡ་སྐད་འབོད་ཀ་བོར་ཕྱིན་ནས་ཐང་ཞུ་ཆེ་ཤག་ཨ་ནི་ད་རེས་ཞལ་ལག་མཆོད་བསྡད་ཤག་ང་རང་ཡ་ཇུས་ཅིག་མཆོད་ཡ་ཡིན། Monsieur, est-ce que vous avez faim ? Oui. མི་དེ་ལངས་བསྡད་ཤག་མི་དེ་ལ་རྒྱུན་རིང་པོ་ཅིག་ནས་ཁ་ལག་སྤྲོད་མཁན་མི་འདུག་ཕ་གི་ད་སི་ཊེ་ཅུ་དེ་ལ་ཡིན་པ། རྡོ་མི་འདུག་བུ་མོ་ཡིད་སྨོན་གྱི་ཁར་ས་འདི་མིང་ལ་པོམ་ཕི་རི། པོམ་ཕི་རི་མཆོད་བསྡད་ཤག་དེ་ཚང་མ་མིག་སྟངས་ལ་ཞིམ་པོ་ར། སྐད་ཞབས་རེ་ཞིག་གི་དེ་ར་ཞིམ་པོ་མི་འདུག་མིག་སྟངས་ཡིན། Let's go. ཚོ་གི་མིག་སྟངས་ལ་ཡོད་ཚོ་འདུག་དེ་ར་མིག་སྟངས་ར། འདི་ན་མཐོང་མི་འདུག་ནི། ད་ད་ལྟ་འདི་ཤ་ཤ་རྒྱག་མི་འདུག་ནི། ཞལ་ལག་མཉེས་པོ་གནང་དགོས། ཆབ་ཤེས་གནང་དགོས། ཁྱོད་འདི་ལས་དུས་ནས་ཡང་ཨོ་ཉོན་ཡོད་ལས་དུས་ནས་ཊོ་མེ་ཊོ་ཡོད་ལས། བ་གོ་ཟེར་ཤ་ཤ་སུ། ག་ཅི་ཡོད་ཀར་བྱིན་རླབས་སུ་པེ་ཤ་ལེན་དགོས་རེད། ད་ར་ག་ས་བྷི་ལེག་མེ་ལིང་གི་དུས་ཚོད་རེད་བ། ལུག་ཡིན་ད་ལས་ཅག་ལུག་ཡིན་ལ་ལ་ཚར་བ་ནི། འདི་ལ་བ་ཉེ་ལ་ར་ཡང་། གར་ལ་ཡ་གར་ལ་ཡ་ལ། Without information པར་རྒྱབ་བླུགས་བཞག་ལ་ཡ་ཅོ། སུ་སུ་ལ་བ་འགྲོ་ཡ། ཁ་སང་སྨོན་ལམ་ཡ་ང་ཚོ་བི་ཌིའོ་བཟོས་ར་ཡ། པར་ན་འགྲིག་མི་འདུག་ཡ། མིག་མ་བླུག་གོ་ལ་ཡིན་པ་ཡ། ངས་ནི་དེ་བླུག་མེད་ལབ་ད། ཡིན་ནའང་པར་གཅིག་བླུག་གི་མ་བླུག་གོ་ལ་ཡིན་པ། རྗེས་ལ་བླུག་ཡིན་ད་ལ་སྐད་ཤོག་རྣམ་ཤེས་ཐིབས་སྟ་ད་ཡིན་ན། ང་ལ་འོང་དུ་མེད་ད་ལོ། དེ་ན་ཁོ་དང་པོ་དེ་ད་བླུག་གི་ཡིན་ལ་རེད། ཤ་དེ་ག་གླང་ཤ་ར་ག་རེད། མིག་མེ་ལོང་ཅེ། གླང་ཤ་མ་མེ་ལོང་ལ། གླང་ཤ་བྱ་ས། སི་ནོ་ཝི་མའུན་ཊེན་ལ་ཁོང་ལ་ད་ཅི་ཁོ་ར་གྲོད་ཁོག་ཞུ་གཏོང་གནང་ཤག་ད་རེད། ཧོམ་མེད་བར་གར། སྐད་འབོད་ལ་ངར་དང་མ་ངར་ངར་སོགས་འདི་གི་ད་གྲོད་ཁོག་ལྟོགས་ཤག་Delicious. ཀུན་ཏུ་སྤྱང་པོ་དང་། ཁོང་ཚོ་ན་ཁོའི་ཚ་ཐུག་མ་ར། ཅལ་ར་ཅལ། ཟ་མ་ཐུབ་པའི་མི་འདུག་པའི་པང་གཉིས་སོགས་འདུག་